ད་ལྟའི་ཕེབས་པ་ནི་སྐུ་ངོ་དོན་གཅོད་གཙོས་པའི་དེ་ནས་སྤྱི་ཟུར་རྣམ་པ་དང་། བོད་རིགས་མི་མང་གི་ཚོགས་གཙོ་གཙོས་པའི་ཚོགས་སྡེ་ཁག་གི་མཛད་གཙོ་རྣམ་པ། ཚང་མ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་ད་ལྟའི་ཁ་སང་ཚོགས་གཙོ་མཆོག་གིས་བཀའ་གནང་ནས་ཆབ་སྲིད་ཚོགས་པ་གི་ཚབ་བྱས་ནས་སྐད་ཆ་ཞིག་བཤད་ཐུབ་ན་རོགས་དེ་འདྲ་གསུངས་སོང་། དེ་ནས་ད་ལྟ་དམིགས་བསལ་གྱི་བསོད་ནམས་རྡོ་རྗེ་འདིར་ཕེབས་ཡོད་རེད། ད་ཁོང་གིས་ཡང་ཉེ་ཐག་དེ་ཙམ་འགག་འདུག་དེ་ནས་ཅིག་གསུང་བཤད་གནང་ཐུབ་ཀྱི་མི་འདུག་ཟེར། དེ་ནས་ད་ངས་དེ་ཅིག་ཚབ་བྱེད་མ་སོང་བ་ཙམ་ཟིག་རྣམ་པ་ཚོ་ཞུ་ཁུལ་བྱས་ཡིན། དེ་ནས་དམིགས་བསལ་གྱི་དེ་རིང་ད་ཆབ་སྲིད་བཙོན་ཟུར་བསོད་ནམས་རྡོ་རྗེ་འདིར་ཕེབས་ཡོད་རེད། ཁོང་ལ་གུས་འདུད་དང་བཅས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནས་ད་དེ་རིང་གི་ཉི་མ་དེ་ང་ཚོ་ད་ལྟ་གོང་ནས་ཚང་མ་གིས་གསལ་བོ་གསུངས་ད། དེ་ང་དམིགས་བསལ་གྱི་དེ་དམིགས་བསལ་རྣམ་པ་ཚོ་འགྲེལ་བཤད་རྒྱག་དགོས་མ་རེད། འདིར་ཕེབས་པ་ནི་དེ་ཚོ་ཚང་མ་ད་དེ་དགེ་མཚན་དེ་ཤེས་ནས་ཕེབས་པ་རེད། དེ་ཚོ་ཚང་མ་ང་ཚོ་ཚང་མ་གིས་ད་མཉམ་འཇོག་བྱེད་དགོས་ཞིག་ང་ཚོ་ག་དུས་ན་1959ཟེར་གཙོ་བོ་མི་སེར་གྱི་གསར་འགོད་འདི་བོད་ཤར་ཕྱོགས་འདྲ་ཟེར་ན། 1947 48དེའི་བར་དུ་ནས་ནི་རྒྱ་ནག་ལ་རྒོལ་འཛིང་བྱས་ནས་ཡོང་བ་རེད། ད་རྒྱ་ནག་རང་གི་ས་ཆ་ནས་ང་རང་གི་ཕ་ཡུལ་མདོ་སྨད་མགོ་ལོག་དབལ་ཤུལ་གསེར་རྟ་གི་དཔོན་པོ་དབལ་ཤུལ་རིག་འཛིན་དོན་གྲུབ་ཀྱིས་རྒྱ་ནག་གཞུང་གི་ཡིག་ཆ་ནང་ན་ག་རེ་ཡོད་ཟེར་ན། མདོ་སྨད་དང་ཁམས་ཀྱི་ངོས་ཕྱོགས་ཀྱི་དང་པོ་རྒྱ་ནག་ལ་ལོག་སྤྱོད་པའི་མེ་མདའ་གི་སྐད་གྲགས་ལོས་གང་རེད་ཟེར་ན། གསེར་རྟ་གི་ལོག་སྤྱོད་པ་རིག་འཛིན་དོན་གྲུབ་ཀྱི་རེད་ཟེར། ད་ལས་བོད་ནང་གི་དེ་ཡིག་ཆ་ཡོད་རེད། དེ་ཡིན་ད་ལས་ང་ཚོ་འཐབ་འཁྲུག་ལོ་གང་མང་བརྒྱབ། མཐར་1959དེ་བར་ད་རྒྱལ་ས་ལྷ་ས་དམག་ཤོར། ད་དེ་འདྲ་བྱས་ནས་ང་ཚོ་ད་ཡ་ང་བའི་གནས་སྟངས་དེ་འདྲ་ཞིག་འཕྲད་རེད། དེ་ལོ་རྒྱུས་དང་རྒྱབ་ལྗོངས་ཚང་མ་མཁྱེན་དགོས་པ་དེ་ང་ཚོ་ཚང་མ་གིས་ཤེས་དགོས་རེད། དེ་ཡིན་ན་ད་དེ་རིང་འདི་ནས་ང་ཚོ་ད་དཔའ་བོ་དཔའ་མོ་མང་བ་ཟིག་གི་ཚེ་སྲོག་བློས་བཏང་བྱས་ཡོད་རེད། ལྷག་དོན་དུ་ཁ་སང་ཁེ་ཉིན་ན་གཞོན་གླུ་བ་སྐད་གྲགས་ཅན་ཚེ་དབང་ནོར་བུ་ལགས་ཀྱིས་རང་ལུས་མེར་སྲེག་བཏང་ཡོད་རེད། བོད་ཀྱི་རྒྱལ་ས་ལྷ་ས་ནས། ཁོང་གཙོས་པའི་དཔའ་བོ་དཔའ་མོ་རྣམས་ལ་མྱ་ངན་གུས་འདུད་ཞུ་ཡ་ཡིན། དེས་མཚོན་པའི་ཆབ་སྲིད་བཙོན་པ་མང་པོ་ཞིག་ཁྲིམས་མེད་བཙོན་ནས་ལྷག་བསྡད་ཡོད་རེད། དཔེར་ན། པཎ་ཆེན་སྐུ་ཕྲེང་11པ་མཆོག་སྤྲུལ་དགེ་འདུན་ཆོས་ཀྱི་ཉི་མ་གར་སོང་ཆ་མེད་ཀྱི་དེ་ལོ་ག་ཚོད་ཟིག་འགོར་བ་ནི་ང་ཚོའི་ཤེས་གསལ་ལྟར་རེད། དེ་མཚུངས་སུ་གནའ་དེང་གི་གཞུང་ལུགས་ཚང་མ་ལ་མཁྱེན་རྒྱ་ཡངས་པའི་སྒོ་ཤེས་རབ་རྒྱ་མཚོ། དེང་དུས་རྩོམ་པ་པོ་གྲགས་ཆེན་སྙན་ངག་པ་རོང་བོ་དགེ་འདུན་ལྷུན་གྲུབ། ཆབ་སྲིད་ཀྱི་ཞབས་ཞུ་སྒྲུབ་མཁན་མགོ་ལོག་བདུད་ལྷ་ལྡན། དེ་ནས་ད་རུང་ཆབ་སྲིད་ཞབས་ཞུ་སྒྲུབ་མཁན་ས་ཕྱི་ཁྲག་དྲི་དམར་པོ་སྒྲུབ་མཁན་གངས་སྐྱིད་སྒྲུབ་པ་སྐྱབས། ངའི་ཕ་ཡུལ་གཅིག་པ་རེད། མགོ་ལོག་གསེར་རྟ། དེ་ནས་རྔ་བ་ནས་འཕྲིན་ལས་རྒྱ་མཚོ། ད་དུང་ང་ཚོ་ཕ་ཡུལ་གཅིག་པ་གི་སྤྲེལ་རྣམ། བསམ་གྲུབ། གངས་བུ་གཡུ་སྒྲོན། ཚེ་རིང་སྒྲོལ་མ། དེ་ཚོ་ཚང་མ་ད་རུང་ད་འདིའི་ནང་ནས་བློ་ཐག་བཅད་བཞག་ནི་ཟིག་གི་སྒོ་ཤེས་རབ་རྒྱ་མཚོ། བདུད་ལྷ་ལྡན། འཕྲིན་ལས་རྒྱ་མཚོ་འདི་རྣམ་པ་གསུམ་པོ་ལ་བློ་ཐག་བཅད་དེ། ང་ཚོས་གཅིག་སྒོ་ཤེས་རབ་རྒྱ་མཚོ་ལོ་10། འཕྲིན་ལས་རྒྱ་མཚོ་ལོ་5། བདུད་ལྷ་ལྡན་ལོ་4། ཨོ་དེ་འདྲའི་ཟིག་བཅད་ནས་ང་ཚོས་ཤེས་ཡོད་རེད། ད་བློ་ཐག་བཅད་སྟངས་ཙམ་ཤེས་ཡོད་རེད། དེ་གཞན་པ་དེ་ཚོ་ད་ལྟ་གར་ཡོད་ཙམ་ཙམ་ཤེས་ཡོད་མ་རེད། དེ་མཚུངས་ཀྱི་ཁམས་བྲག་འགོ་ནས་ཡིན་པའི་རྩོམ་པ་པོ་གྲགས་ཅན་དུག་ཚེར་ལགས། ད་གར་སོང་ཆ་མེད་ཀྱི་ལོ་གཅིག་འདྲ་འགོར་དགོས་དེ་འདྲ་ཟིག་རེད། དེ་ཚོ་ཚང་མ་ཡིན་ན་ང་ཚོ་ད་དངོས་གནས་དྲང་ནས་ང་ཚོས་རྩད་གཅོད་བྱེད་དགོས་པ་དང་། ང་ཚོས་དེ་ཚོ་ལ་གདུང་སེམས་མཉམ་སྐྱེད་བྱེད་དགོས་པ་དང་། འོ་དེ་བྱས་ད་ཧ་ལས་པ་གལ་ཆེན་པོ་རེད། དཔེར་ན་སྒོ་ཤེས་རབ་རྒྱ་མཚོ་འདྲ་ཟིག་མཚོན་ནས་ཁྱེར་སོང་ཧང་སང་བ། གནའ་དེང་གི་རིག་གནས་ཀུན་ལ་བྱང་ཆུབ་འདོད་ནས་དེ་འདྲའི་གི་རླབས་ཆེན་གྱི་མི་སྣ་ཞིག་རེད། ཁོང་གི་བརྩམས་ཆོས་ཀྱི་མཚམས་མཚམས་ཀྱི་དཔེ་མཚོན་ཙམ་བཤད་ན། ང་ཚོ་ས་རན་ཟེར་ཡ་དེ་རེད། ང་ཚོ་ས་རན་གྱི་ནང་ན་ནཱ་ལེནྡྲའི་སྙིང་སྟོབས་ཟེར་ན་འདྲ་ར། ད་དེ་འདྲའི་ཧང་སང་བ་མང་པོ་ཡོད་རེད། དེ་ནས་རྒྱུན་ཤེས་དང་ལམ་རེད། དེའི་རྗེས་ནས་གངས་སྐྱིད་སྒྲུབ་པ་རོང་བོ་དགེ་འདུན་ལྷུན་གྲུབ་འདྲ་ཟེར་ན། ད་ཁོ་དེང་སང་ནང་ཀ་བོད་ནང་ན་མཚམས་མཚམས་ཀྱི་སྙན་ངག་པ་གྲགས་ཆེན་རེད། ཁོ་རང་གི་ ད་དོ་ཚིགས་རྩོམ་ཆོས་གསར་བ་དེ་འཁོར་བ་རེད། ད་སྔོན་མ་ཡིན་ན་ཧེ་སྙན་ངག་ཟེར་ཡ་དང་ད་དེ་ཆང་ཕྲེང་བ་ནག་པོ་ཟེར་ཡ་ད་དེ་ཚོ་མང་པོ་ཟེར་དེབ་གསུམ་བཞི་བཞི་ལྔ་དེ་འདྲའི་མང་པོ་ཞིག་ཕུད་ཡོད་རེད། ད་དེ་ཚོ་ཡིན་ན་གར་སོང་ཆ་མེད་ཀྱི་ཡོད་རེད། དེ་ལྷ་ལྡན་རྒྱ་མཚོ་ར་ཟེར་ན་ཚེ་སྲོག་གི་བསྐྲུན་པའི་སྐད་ཆ། ཨོ་ད་རེད། བརྩམས་ཆོས་གཙོ་བོ་དེའི་སྐབས་འདི་ནས་ཁོ་རང་རྒྱ་ནག་གི་ད་ཉེན་བརྡ་དང་འཛིན་གྱི་རྫས་ད་རི་སྒང་ལོ་མང་པོ་བྲོས་མཐར་དེ་མ་དེ་ལ་ཟིན་རེད། ཨོ་དེ་ཁམས་བྲག་འགོ་གི་དུག་ཚེར་ལྟ་བུ་ཟེར་ན་ཁོ་རང་ཐེངས་དང་པོ་ཟིན་རེད། ཟིན་དུས་སྐབས་ལ་ཁོ་རང་གི་བརྩམས་ཆོས་སྟོད་ཟེར་ཡ་ཟིག་སྟོད་ཟེར་ཡ་ཟིག་ཆབ་སྲིད་ཀྱི་ཞབས་ཞུ་ཏག་ཏག་རེད། འོ་དེ་འདྲའི་གི་བརྩམས་ཆོས་གྲགས་ཆེན་ཟིག་བྱས་རེད། ད་གི་ཁོ་འཛིན་བཟུང་བྱས་རེད། སྒོ་ཤེས་རབ་རྒྱ་མཚོ་ཡིན་ན་ཐེངས་མ་བཞི། གསུམ་ནས་བཞི་བར་འཛིན་བཟུང་བྱས་རེད། གངས་སྐྱིད་སྒྲུབ་པ་སྐྱབས་ཡིན་ན་ཐེངས་མ་གསུམ་འཛིན་བཟུང་བྱས་རེད། ད་ཐེངས་ཐེངས་གསུམ་པ་དེ་རེད། སྟོད་བསྐྲུན་མཁན་དུག་ཚེར་ལྟ་བུ་ཟིག་ཡིན་ན་ཐེངས་མ་གཉིས་པ་དེ་རེད། དེ་ནས་ད་དེ་ཚོ་དེ་ནས་གཙོ་བོ་དམིགས་བསལ་གྱི་ངས་དེ་རིང་འདི་ནས་བཤད་རྒྱུ་ཚེ་རིང་སྒྲོལ་མ་ཟེར་ཟེར་ཐེངས་མ་བཞི་བ་དེ་རེད། མོ་ལ་ཕྲུ་གུ་ཆུང་ཆུང་གཉིས་ན་ཤི་ན་ལྷག་འདུག་རེད། 2008་ནས་ད་བར་དུ་ཐེངས་མ་བཞི་འཛིན་བཟུང་བྱས་རེད། ད་ང་ཚོ་ཚང་མ་ཤེས་དགོས་པ་ཟིག་དང་ང་ཚོ་རྟོགས་དགོས་པ་ཟིག་ཆགས་དགོས་རེད། དེ་འདྲ་ཟིག་བྱས་ཡིན་ན་ད་ང་ཚོ་ཚང་མ་ག་རེ་བྱེད་དགོས་རེད། ད་དེ་རིང་འདིར་ཡོང་ནས་ཅིག་ང་ཚོ་ཁྲལ་ཟིག་ཕུག་ཐབས་ཙམ་ཟིག་བྱས་ནས་ཕྱིར་འགྲོ་གི་རེད། ད་ང་ཚོ་སེམས་ནང་ལ་དངོས་གནས་དྲང་ནས་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གི་ཆོད་སེམས་དང་བློས་གཏོང་སྙིང་སྟོབས་དེ་ཚོ་ང་ཚོས་ནམ་ཡང་མི་བརྗེད་པར་ང་ཚོའི་སེམས་ཀྱི་ཟིན་ནས་འགྲོ་གི་རེད་ད། ང་ཚོ་འདིར་ཡོང་ནས་རང་རང་གི་སེམས་ལ་འཛིན་ཡ་དགོས་གི་རེད་བ། ང་ཚོ་འདིར་ཡོང་ནས་བོད་རྒྱལ་ཁབ་ཀྱི་རྒྱལ་ཁབ་འདི་རྒྱ་ནག་གི་བཙན་འཕྲོག་བྱས་ནས་འདིར་ང་ཚོ་ཡོང་དགོས་རེད། མ་གཏོགས་ཟེར་ན་ང་ཚོ་དེ་རིང་འདིར་དུས་ཚོད་མ་འདང་ང་ཁྱེར་སོང་ལས་དེ་ཡོང་ནི་མ་རེད་བ། དེ་དེ་བྱས་ན་རྣམ་པ་ཚོ་དངོས་གནས་དྲང་ནས་བསམ་ཤེས་གནང་བ་དེ་ཧ་ལས་གལ་ཆེན་པོ་རེད་ད། ང་ཚོ་ལ་འཐབ་རྩོད་པ་ཟེར་འདི་ཆོད་སེམས་ཟེར་དགོས་རེད། ཨ་ན་བཙན་པོའི་སྐབས་ཀྱི་ཆོད་སེམས་འདྲ་ཁ་སང་དེ་སྔ་ཡོད་མ་རེད། དེ་བས་ཀྱང་རྒྱ་ནག་གི་མེ་མདའ་གི་འོག་གི་གཞིས་ལུས་སྤུན་ཟླ་གི་ཆོད་སེམས་འདྲ་ང་ཚོ་བཙན་བྱོལ་སྤྱི་ཚོགས་མི་འདུག་དྲང་མོ་བཤད་ནས། བོད་ནང་གི་མཁས་པ་ཟིག་གི་ཆོད་སེམས་ཀྱི་རྣོ་ལྟར། ལྷག་བསམ་གྱི་བཟང་ཟད། ཨོ་བསྟོད་སྨད་ཀྱི་འབེན་ནོར། བསྟོད་པ་བྱེད་ས་དང་སྨད་པ་བྱེད་ས་གི་གཞི་ནོར་འདུག་གི། ད་ཁ་སང་ད་ང་ཚོ་བཙན་བྱོལ་སྤྱི་ཚོགས་དེར་ཆགས་འདུག་དངོས་གནས་བཤད་ན། ཅི་ལས་ན་རྡ་རམ་ས་ལ་ཧ་ར་ཁ་བཏང་ག་འདྲ། བོད་རང་བཙན་ཤོར་འགྱོ་གི་བྱུང་ན་རྡ་རམ་ས་ལ་དེ་ཡིན་མདོག་མདོག་འདྲ་བོ། རེད་བས། རང་རང་ས་ཆ་འདི་ཡོང་ནས་སྐྱིད་པོ་བྱས་ནས་རྐང་ཡར་སྲང་རྐང་མར་སྲང་ལག་པ་ཡར་སྲང་བྱས་འདུག་འདི་སུའི་བཀའ་དྲིན་རེད། སྐྱབས་མགོན་ཐམས་ཅད་མཁྱེན་པ་ཉག་གཅིག་གི་བཀའ་དྲིན་ཡིན་པ་དྲང་པོ་བཤད་ན། བོད་འཇོན་ཐང་ནི་ཟིག་མེད་ཨ། དྲང་པོ་བཤད་ན་གི་ཆུ་ནང་ན། སྐབས་དེ་ན་ལོངས་སུ་བཀོད་ན་ཐང་། ངས་མེད་གི་བསམ་དགོས་དངོས་གནས་བཤད་ན། གཞིས་ལུས་རྒྱ་ཆེའི་མི་མང་གི་ལྷག་བསམ་དང་སྙིང་སྟོབས་ཆོད་སེམས། ཞུམ་པ་མེད་པའི་དཔའ་ངར་གི་ང་ཚོ་བོད་ཟེར་ཡ་དེ་ད་རུང་གོ་ལ་ཧྲིལ་བོའི་སྒང་དང་འཚོ་ཞིང་བཞུགས་བསྡད་པ་རེད། མ་གཏོགས་དེ་ནི་གཞིས་ལུས་རྒྱ་ཆེའི་མི་མང་གི་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ཞབས་འདྲེན་ཞུ་གོ་ནི་དེ་འདྲའི་གཞིས་ལུས་རྒྱ་ཆེའི་མི་མང་ནང་ཕེབས་པ་ཡིན་ན་ང་ཚོ་ག་ཚོད་ཟ་ཐར་འགྱོ་ས་ག་ཚོད་ཟ་ཐོན་འགྱོ་ས་བསམ་བློ་གཏོང་དགོས་རེད། དངོས་གནས་དྲང་བཤད་ན། ངོ་དེབ་རེ་དང་། དྲ་ཐོག་རེ་ཞེ་བོ་མཁས་པ་ག་ཞེ་བོ་ཆབ་སྲིད་པ་ཡིན་མདོག་མདོག་ཉམས་ཞིབ་པ་ཡིན་མདོག་མདོག་རྒྱ་ནག་འདི་ཅང་པོ་མི་དེ་ཐ་ན་བསྒྲགས་གཏམ་ཟིག་ཨོ་ད་ཡིན་ཐ་ས་ཟེར་ཟིག་ད་ཐང་ད་རྒྱ་ནག་དངོས་གནས་དྲང་ནས་རྒྱ་ནག་དམར་པོའི་གཞུང་བསྒྲགས་གཏམ་ཟིག་སྤེལ་ཐ་ཟེར་ཟིག་ཅི་ཡོད་རེད། དྲང་པོ་བཤད་ན་རྒྱ་ནག་གི་མངོན་འདོད་སྒྲུབ་དགོས་ནི་བཟོ་འདྲ་གང་མང་ཟིག་ཡོང་བ་དྲང་པོ་བཤད་ན། གཟབ་གཟབ་བྱེད་དགོས་རེད། དངོས་གནས་བཤད་ན། ཕྱི་དགྲ་དང་ནང་དགྲ་གཉིས་ཆ་གི་ནང་ནས་ནང་དགྲ་ཧང་སང་བ་ཉེན་ཁ་ཡོད་རེད། གཟབ་གཟབ་བྱེད་དགོས་རེད། དགྲ་གཉེན་ངོས་མི་ཟིན་ནས། དེ་འདྲའི་གི་མི་མང་པོ་ཡོད་རེད། དངོས་གནས་ཧང་སང་བ། དེ་མཚུངས་གི་ད་དེ་རེད། ང་ཚོ་དེ་ད་དེ་དེ་འདྲའི་ཟིག་གི་སྟེང་ནས་ཨོ་ཚིགས་2022་གི་ལོ་འགོར་དགུན་ཁའི་ཨོ་གླིང་ལུས་རྩལ་འགྲན་ཚོགས་རྒྱ་ནག་གི་རྩེ་རེད། དེ་ལ་དམིགས་བསལ་བཞག་ཡ་ཟིག་ལ་ཡོ་རོབ་གཞོན་ནུ་ཚོགས་གཙོ་བཀྲ་ཤིས་ལགས་དེ་རིང་འདིར་ཕེབས་འདུག་གི། ཡོ་རོབ་གཞོན་ནུ་མཐུན་ཚོགས་ངོས་ནས་དངོས་གནས་དྲང་རྒྱུན་ལས་རྣམ་པ་གི་གཙོས་པའི་ཚོགས་མི་སོ་སོ་མཉམ་ཞུགས་བྱས་ནས་ཧང་སང་བ་ལས་འགུལ་མང་པོ་སྤེལ་སོང་། རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞེས་བསྔགས་བརྗོད་ཞུ་ཡ་ཡིན། མ་འོངས་པ་ན་ཡིན་ན་རྒྱུན་ལས་སུ་དང་སུ་སླེབས་པ་ཡིན་ན་ན་གཞོན་མང་པོ་ཟིག་ང་ཚོ་འཐབ་རྩོད་དུ་གནས་དང་མི་གནས་ན་གཞོན་སོ་སོ་སླེབས་འདུག་ནི་རེད། མི་རབས་ནས་མི་རབས་མར་འགྲོ་ཡ་རེད། དེས་ན་དངོས་གནས་དྲང་གནས་རྣམ་པ་ཚོའི་ངོས་ནས་ཡིན་ན་ར། ཕྱག་ལས་ཧ་ཅང་ཡག་པོ་གནང་སོང་བསམ་བསམ་ཟིག་ཡོད། དེ་ལ་ཐུགས་རྗེ་ཆེ་ཞུ་དགོས། མ་འོངས་པ་ན་སུ་ཡོང་བ་ཡིན་ན་དེ་ལྟར་དུ་ང་ཚོ་འཐབ་རྩོད་དུ་མུ་མཐུད་དུ་བྱེད་ཡ་དང་འཐབ་རྩོད་དུ་མུ་མཐུད་དུ་གནས་ཡ་དེ་ཧ་ལས་པ་གལ་ཆེན་པོ་རེད། ད་ཁ་སང་དེ་རིང་ཡིན་ན་རྒྱ་ནག་གི་ག་རེ་བྱེད་དགོས་རེད། ནད་ཙིག་ཡིན་ན་ར་རེད། བྱ་བ་གང་དང་གང་ན་ཆབ་སྲིད་ངོ་བོར་བསྒྱུར་དགོས་ནི་རེད། ད་ཁ་སང་དེ་རིང་ག་རེ་བྱེད་གི་འདུག་ཟེར་ན་30་དུས་རིང་གི་གནས་སྐབས་འདི་ཐོན་དུས། ད་ན་ཚ་རྒྱ་ནག་གི་ཁ་གཡར་ག་ལས་མི་19་ཙམ་ཟིག་འཛོམས་དགོས་ཆོག་གི་མ་རེད། ད་ན་ཚ་གི་འཕྲོད་བསྟེན་ན་ཟེར། ད་གང་ལྟར་ན་ཚ་འདི་ཆབ་སྲིད་ཀྱི་ངོ་བོར་བསྒྱུར་ད་ལས་བོད་མི་ས་ཆ་བོད་པ་གི་ས་ཆ་ཡོངས་སུ་རྫོགས་པ་ན་ཚ་བཀག་སྡོམ་བྱེད་གི་དགོས་ཟེར་ད་ལས་ད་སྔོག་བཤེར་ཡིན། ཁ་པར་སྔོག་བཤེར་ཡིན། ན་ཚ་ཡིན་ན་ཁ་པར་ནང་ན་ན་ཚ་འབུད་དགོས་ཀྱི་མ་དྲང་མོ་བཤད་ན། ཨོ་རྒྱ་ནག་གི་བྱེད་ལས་དེ་འདྲ་རེད། རྒྱ་ནག་གི་བྱེད་པོ་ག་རེ་བྱེད་གི་ཡོད་དམ་མེད་ང་ཚོས་ཤེས་དགོས་གི་རེད། དེ་ནས་གཅིག་ནས་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་དགོས་ཟེར། ནང་བསྟན་ཀྲུང་གོ་ཅན་དུ་ག་རེ་བྱས་ནས་བསྒྱུར་དགོས་རེད། དེའི་དམིགས་འབེན་ག་རེ་རེད། ང་ཚོ་ཕྱོགས་སྔའི་ནམ་མ་ལངས་ན་དགག་བཞག་གི་ཉི་མ་ཤར་ས་འགྲོ་མ། ང་ཚོ་འཐབ་རྩོད་ཡེད་དགོས་ན་ཕ་རོལ་པོ་དགྲ་བོས་ག་རེ་བྱེད་དགོས་ནི་བསམ་བློ་དང་དགྲ་བོའི་བྱེད་ཐབས་ཤེས་ཤེས་དགོས་རེད། དྲང་མོ་བཤད་ན། ནང་ཆོས་ཀྲུང་གོ་ཅན་དུ་བསྒྱུར་དགོས་ཟེར་ཡ་དེ་མི་རིགས་རིག་གཞུང་དང་བཅས་རྩ་མེད་ཡེད་རྒྱུའི་འཆར་གཞི་རེད། ཕྱི་ལོ་1959་ནས་ད་ནས་1989་བར་དུ་ལོ་20་ཐམ་པའི་གོད་ཆག་རིང་ཚར་གྱི་གོད་ཆག་བོད་ཀྱི་རིག་གཞུང་བརྡ་སྤྲོད་དང་བཅས་པ་དཀྲུག་དཀྲུག་བཏང་རེད། མགོ་བཅད་ཀྱི་རྔ་མ་བཅད། རྗེས་དེ་མཁས་དབང་མང་པོ་ཞིག་གིས་པཎ་ཆེན་ཐམས་ཅད་མཁྱེན་པ། དུང་དཀར་བློ་བཟང་འཕྲིན་ལས། དམུ་དགེ་བསམ་གཏན་རྒྱ་མཚོ། ཚེ་ཏན་ཞབས་དྲུང་། འདི་མོ་མང་ཟིག་གིས་སླར་གསོ་བྱས་ནས། བོད་པའི་རིག་གཞུང་ཟེར་ཡ་དེ་ཅིག་སྔར་ན་མེད་པ་ཡར་རྒྱས་བཏང་བར་ལོ་འདི་ཆུ་ཚང་། ད་ག་རེ་བྱས་ཟེར་དེའི་འབྱུང་ས་དེ་གང་ནས་ཆགས་འདུག་ཟེར་ན་དགོན་སྡེ་སོ་སོའི་ནང་ཆགས་འདུག་ཟེར། བོད་མི་རིགས་ཟེར་ཡ་འདི་བ་གི་གསོད་དགོས་ན་དང་པོ་རིག་གཞུང་གི་སྡེ་དགོན་པ་གི་གནས་དེ་རྩ་མེད་བྱེད་དགོས་འདུག་ད་རྩ་མེད་བྱེད་ཡ་ལ་གྲྭ་རྒན་རྩ་མེད་བྱེད་དགོས་པ་དང་གཅིག་དེའི་ནང་ནས་ཀྲུང་གོ་ཅན་དུ་བསྒྱུར་ཟེར་ན་ད་རིག་གཞུང་གི་ད་ཅིག་འགྲེམས་སྟོན་བྱེད་ས་ལྟ་བུ་ཧར་ཟེར་ན་ང་ཚོ་འགྲེམས་སྟོན་བྱེད་ས་ལྟ་བུ་ཟིག་གི་བསྒྱུར་ཡག་གི་འཆར་གཞི་དེ་རེད། གཙོ་བོ་ང་ཚོ་སློབ་གྲྭ་ཟེར་ན་ད་འདི་ནུབ་ཕྱོགས་ནས་ཚང་མ་འཚར་ལོངས་བྱུང་བ་ར། དགོན་སྡེ། ད་དཔེར་ན་ངའི་དགོན་པ་འདྲ་ཟེར་ན་བླ་བྲང་དགོན་པ་རེད། བླ་བྲང་དགོན་པ་འདྲ་ཟེར་ན་ད་སློབ་གྲྭ་ཆེ་ཁག་ང་ཚོ་ཡུ་ནི་ཝར་སི་ཊི་དེ་འདྲ་ཟིག་རེད། དང་པོ་ལོ་རེ་ལོ་རེ་ཁོ་རང་འཛིན་རིམ་འཛིན་རིམ་ག་རེ་ཡོང་དུས་ཁིར་གི་སློབ་སྦྱོང་དེ་གནའ་དེང་གི་སློབ་སྦྱོང་ཚང་མ་ཡོད་རེད་ནང་ན། ཨོ་དེ་བྱས་ནས་དེའི་རྒྱུན་བཅད་བཏང་དུས་ཆུ་མཛོད་དུ་ཡིན་ན་ལྟག་ཆུ་བཅད་བཞག་དུས་དེའི་ཆུ་མཛོད་ཆེན་པོ་ཆེ་ན་སྐམ་འགྲོ་གི་རེད་བ། རིག་གཞུང་མི་རིགས་རིག་གཞུང་ནང་གི་སྐམ་རྒྱུའི་ཆེད་དུ་མི་རིགས་རིག་གཞུང་དང་བཅས་རྒྱུན་ཆད་རེད་རྒྱུའི་ཆེད་དུ་ང་ཚོ་ཏན་ཏིག་གི་བྱེད་ལས་ཐབས་ཆག་ཟིག་བྱེད་དགོས་རེད། དེ་ནས་ད་ང་ཚོས་སློབ་གྲྭ་གཅིག་སྡུད་བྱེད་ཡ། ད་དེ་འདྲའི་མང་པོ་ཟིག་བྱེད་གི་འགྲོ་བ། ད་དེ་ཡིན་ན་དེ་ཚོ་ཚང་མ་ང་ཚོ་དངོས་གནས་དྲང་ནས་གཞུང་ཡིན་ན་ར་རེད། སྒེར་ཡིན་ན་ར་རེད། བོད་པའི་འཐབ་རྩོད་ཟེར་ཡ་དེ་མི་གཅིག་དང་གཉིས་ཟིག་གི་ཐབས་ན་ཚོགས་གཙོ་ཡོ་རོབ་གཞོན་ནུའི་ཚོགས་གཙོ་གསུངས་སོང་། བོད་མི་སྐྱོ་བོ་རྣམས་དང་ཚང་མ་མགོ་ན་ཡོད་རེད། ལས་འགུལ་བ་གཅིག་གཉིས་ཟིག་དང་གཅིག་དབུས་བོད་མིའི་སྒྲིག་འཛུགས་དང་དེ་ཚོ་མི་གཅིག་གཉིས་ཟིག་གི་འགན་ཁུར་མ་རེད། མི་ཚང་མ་རྩ་འཛིན་ཡོད་དོ་ཅོག་གི་འཐབ་རྩོད་རེད། ང་ཚོ་མིག་དཔེ་སྟོན་ས་ཟིག་ཁ་སང་ཡུ་ཀེ་རེན་གི་རྒྱལ་ས་སོང་སུ། ང་ཚོ་མིག་དཔེ་བྱས་ན་ག་འདྲ་རེད། དྲང་པོ་བཤད་ན་སྟོབས་ཆེ་ཆུང་། མིའི་མང་ཉུང་། གོ་མཚོན་གི་བཟང་ངན། དེ་རྣམ་པ་ཚོ་ཆོད་སེམས་ཡོད་དང་ནི་རེད། རྒྱལ་ཁབ་ཀྱི་ཆེད་དུ་ང་ཤི་གི་ཡིན་ཟེར་ཡག་དེ་ཆོད་སེམས་ཡོད་དང་། ད་གི་ད་ལག་མ་རྒྱལ་བསྡད་ཡོད་ནོ་དེ་རེད། རྒྱལ་ཁབ་ཀྱི་ཆེད་དུ་ང་ཚོ་ཤི་གི་ཡིན་ཟེར་གི་ཆོད་སེམས་དེ་ད་ང་ཚོ་ཞེ་དྲག་ཞེ་དྲག་དཀོན་པོ་རེད། དངོས་གནས་དྲང་ནས་བཤད་ནས། ཆོད་སེམས་ཟེར་དེ་དགོས་གི་འདུག་ད་དེ་རེད། ལྷག་བསམ། ཆོད་སེམས། མཐུན་སྒྲིལ། དེ་ཚོ་ཚང་མ་དགོས་གི་འདུག་དེ་མ་ཡིན་ད་ང་ཚོ་ད་ཡིན་ལ་མིན་ལ་ཡིན་ལ་མིན་ལ་ཟིག་གི་ད་ང་ཚོ་འཐབ་རྩོད་ཟེར་ན་དེ་ཅིག་འཁྲབ་སྟོན་གི་རྣམ་པ་ཚོ་ཟིག་གི་ཡོང་གི་མ་རེད། རྒྱལ་ཁབ་ཟིག་དང་མི་རིགས་ཟིག་གི་འཐབ་རྩོད། དེ་ཡིན་ན་ད་མཇུག་མཐར། སྤྱི་ནོར་༸གོང་ས་༸སྐྱབས་མགོན་དོན་གྱི་བདག་པོ། སྐུ་ཚེ་བསྐལ་པ་རྒྱ་མཚོའི་བར་དུ་བརྟན་པ་དང་། གཞིས་ལུས་སྤུན་ཟླ། ད་བཙོན་མིན་ན་བཞུགས་ཀྱི་དོན་ནི་རྣམ་པ་ཚོའི་སྐུ་གཟུགས་ལ་བར་ཆད་མེད་པ་བདེ་ཐང་ངང་བཙོན་གྲོལ་ཐོབ་ཡ་དང་། ང་ཚོ་གཞིས་བྱེས་ཚང་མ་བོད་ཀྱི་རྒྱལ་ས་ལྷ་ས་ ཕོ་བྲང་པོ་ཏཱ་ལའི་མདུན་ཐང་དུ་ང་ཚོ་མཉམ་འཛོམས་བྱུང་བའི་སྨོན་འདུན་དང་། ད་རེ་བ་ཅན། ཐུགས་རྗེ་ཆེ་ཞུ། བོད་རྒྱལ་ལོ། ཐུགས་རྗེ་གནང་།